ད་ལྟ་འདི་རེད་དོ། ད་ལྟའི་ང་ཚོ་བར་དོ་དྲུག་ནང་ནས་ད་ལྟ་སྐྱེ་གནས་བར་དོ་ཟིན་ཡོད་རེད་བ། འོ་ད་སྐྱེ་གནས་བར་དོ་འདིའི་ནང་ལ་སོ་སོས་ཀྱི་དོན་དུ་བཟང་པོ་ག་ཚོད་བྱས་སོང་ནས། ལས་རྒྱུ་འབྲས་སྲུང་རྒྱུ་རེད། དོན་ཁོ་རང་ཅིག་ཆོས་དགེ་བ་སྒྲུབ་རྒྱུ་རེད། ད་ཡ་ཡ་དོན་ཁོ་རང་གསང་སྔགས་ཀྱི་དོན་ཁོ་རང་བསྐྱེད་རིམ་རྫོགས་རིམ་རེད། ད་ཅིག་ཀ་དག་ཁྲེགས་ཆོད་དང་ཀུན་འགྲོ་ཐེག་ཆེན་ད་དེ་ཚོ་ཉམས་ལེན་དེ་ཚོ་ཁོ་རང་དེ་འདྲའི་ག་ཚོད་གནད་དུ་སྨིན་པ་ཅན་ད་དེ་ཐ་ན་རྩ་རླུང་དང་དེ་ཐམས་ཅད་ནང་ལ་གསུངས་འདུག་ཁོ་རང་དེའི་གི་དོན་ཁོ་རང་ཉམས་ལེན་བྱེད་བཞིན་པའི་སྐབས་ལ་སོ་སོ་ཚེ་འཕོས་ན་ཡང་འོ་ངན་སོང་གསུམ་དུ་སྐྱེ་གི་མ་རེད་ཟེར་འདྲ། འོ་དེའི་སྐབས་ལ་དོན་ཁོ་རང་དེ་གྲོངས་སོང་ན་དོན་ཁོ་རང་འཁོར་བ་སླར་ལྡོག་གི་མ་རེད་ཟེར། ད་དེ་ཚོ་ཆོས་ཧ་ལས་པའི། ཧ་ལས་པའི་བྱིན་རླབས་ཆེན་པོ་ནུས་པ་ཆེན་པོ། ད་དེ་ཚོ་ང་ཚོ་ད་ལྟ་འདི་ལ་སློབ་སྦྱོང་བྱེད་རྒྱུ་ཡོད་རེད། ཐོས་པ་བྱེད་རྒྱུ་ཡོད་རེད། བསམ་པ་བྱེད་རྒྱུ་ཡོད་རེད། ཉམས་ལེན་བྱེད་རྒྱུ་ཡོད་རེད། ད་དེ་གི་དོན་དུ་གོ་སྐབས་བཟང་པོ་ད་ཅིག་ག་ཚོད་དེ་འཛམ་བུ་གླིང་གི་དོན་དུ་གནས་དེ་དག་ཐམས་ཅད་གསེར་དངུལ་ཟངས་ལྕགས་དོན་དུ་རིན་པོ་ཆེ་སྣ་ཚོགས་ཀྱི་དོན་དུ་བཀང་ནས་ཅིག་དོན་དུ་ཉེ་བར་འགྲོ་དགོས་ན་རྙེད་མི་ངེས་པ། ད་དེ་ད་ལྟ་ང་ཚོ་ལ་གོ་སྐབས་འདུག་ཨ། འོ་དེ་སྐྱེ་གནས་བར་དོ་དེ་དཔེ་མ་སྲིད་དོན། གལ་ཆེན་པོ་གལ་ཆེན་པོ་ཧ་ལས་པ་གལ་ཆེན་པོ་རེད་ཤག་དེ་ང་རང་ཚོ་ད་ཅིག་ལོ་ཆུང་དུས་དེ་ཚོ་གི་བསམ་བློ་དེ་འཁོར་མ་དགོས། ང་ཚོ་ཡིན་ནའི་ཅིག་དེ་འདྲའི་ལང་ཚ་བོ་དེ་དུས་དྲན་མ་ཐུབ་པས། སྐྱེ་བ་ཚེ་རབས་ཟེར་འདྲ་ཚེ་རབས་མང་པོ་ཟེར་ཅིག་ང་རང་ཚོ་ཁ་ནས་འདོན་སྐྱེ་བ་ཚེ་རབས་མང་པོ་དེ་ནི་ཁོ་རང་ད་ལྟའི་ཚེ་དང་འཕྲད་པར་ཤོག་ཟེར་འདི་འདྲ་མང་པོ་ཅིག་བཤད་ཡོད་པ་རེད། ཡིན་ནའི་ཁོ་རང་བསམ་བློ་གཏིང་ཁོ་རང་ད་འདིའི་ཚིག་འདི་གི་དོན་དག་དེ་གོ་མི་འདུག་ཨ། ད་ལོ་ཅིག་50་60་ནས་གཞི་ནས་བསམ་བློ་འདྲ་ཅིག་ཡང་དཔེ་ཆ་འདི་ཀློག་བསམ་བློ་ཅིག་བཏང་ཅིག་བྱེད་དུས་ད་མིའི་གནས་སྟངས་འདྲ་ཅིག་ནི་ཨ་དེ་དེ་དེ་ཁྱོད་དེ་ཚེ་རབས་དེ་ད་ནི་ཁོ་རང་ཚེ་རབས་དང་ལྷན་ཅིག་བྱེད་མ་ཐུབ། ད་ཇོ་མོ་འདི་ནི་ག་བ་འདི་ནི་ཁོ་རང་འཁྱམ་འགྲོ་རེད་ནས་ཉེན་ཁ་དཔེ་ཆེན་པོ་རེད་དུ་བསམ་བསམ་ཅིག་འདི་ནི་ཁོ་རང་བསམ་བློ་ཅིག་འཁོར་འདུག་ཨ། དེ་ནི་ང་ཚོ་ད་འདས་པའི་བླ་མ་དེ་ཚོ་ཐམས་ཅད་ནི་དེ་ནི་ཁོ་རང་སྐྱེ་བ་གཅིག་ལ་དེ་ནི་ཅིག་ཅིག་སྐྱེ་བ་བཞེས་རེད། དེ་ནི་འདིའི་ཇོ་མོ་འདི་སྐྱེ་བ་འདི་བཞེས་པ་རེད། འདི་བཞེས་རེད། འདི་བཞེས་རེད། དེ་ད་བླ་མ་མང་ཆེ་ཁོ་རང་བླ་མ་དེ་ལ་རང་དབང་ཐོབ་ངེས། སོ་སོ་གི་ད་དེ་ནི་ཁོ་རང་ཉམས་ལེན་གྱི་ཐོག་ནས་དེ་ནི་ཁོ་རང་གི་སེམས་ལ་དེ་ནི་ཁོ་རང་བརྟན་པ་ཐོབ་དེ་དེ་ཚོ་ལ་དེ་ནས་ཇོ་མོ་སྐྱེ་བ་ག་བ་བཞེས་མ་བཞེས་སོ་སོ་རང་དབང་ཡིན་ངེས་ཀྱི་འདུག་ད་དེ་ནང་བཞིན་ད་ལྟ་བྱ་བྲལ་རིན་པོ་ཆེ་དང་། མཁན་ཆེན་འཇིགས་མེད་ཕུན་ཚོགས་དང་དེ་ནང་བཞིན་བོད་མཁན་པོ་དང་།